བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། འགྲོ་མགོན་ཆོས་རྒྱལ་འཕགས་པ། བོད་ནི་ལོ་རྒྱུས་ཀྱི་ཆེ་མཐོང་ལྡན་པ་ཞིག་ཡིན་པ་གསལ་སྟོན་མཛད། འཕགས་པ་རིན་པོ་ཆེ་སྐུ་ན་གཞོན་དུས་ནས་བཟུང་བོད་ཀྱི་རིག་གནས་ཆེ་ཆུང་ཀུན་ལ་ཐོགས་པ་མེད་པའི་མཁས་པ་ཞིག་ཏུ་གྱུར་ཡོད་པར་མ་ཟད། མི་ཆེ་ཆུང་སུ་དང་ཐུག་ཀྱང་སྤོབས་པ་ཆེན་པོས་བཀའ་མོལ་གནང་ཐུབ་མཁན་ཞིག་དང་། བཀའ་མོལ་གང་འདྲ་ཞིག་གནང་ཡང་བསམ་བློ་གཏོང་རྒྱུ་ཡོད་པ་དང་། ཕན་ཐོགས་ཡོད་པ་ཤ་སྟག་གནང་གི་ཡོད་སྟབས། ཤེས་ཡོན་དོན་དུ་གཉེར་བའི་མི་ཆེ་ཆུང་སུ་འདྲ་ཞིག་ཡིན་ཡང་། འཕགས་པ་རིན་པོ་ཆེའི་བཀའ་མོལ་ལ་ཉན་སྤྲོ་བ་ཞིག་རང་བཞིན་གྱིས་ཡོང་གི་ཡོད། འདི་ནི་འཕགས་པ་རིན་པོ་ཆེ་ལ་གསུང་གི་ནུས་རྩལ་ཁྱད་པར་བ་ཞིག་ཡོད་པའི་རྒྱུ་མཚན་གྱིས་ཡིན་པ་བཤད་མ་དགོས། འཕགས་པ་རིན་པོ་ཆེར་མི་མཐོ་དམན་སུ་ཞིག་གིས་དྲི་བ་དྲིས་ཀྱང་། དེ་ལ་ཐུགས་སྤྲོ་སྣང་ཆེན་པོས་དང་ལེན་མཛད་ཅིང་། དྲི་བའི་ལན་ཡང་དྲི་བ་དྲི་མཁན་དེ་ཉིད་ཀྱི་འདོད་པ་ཁེངས་པ་ཞིག་གནང་གི་ཡོད། འཕགས་པ་རིན་པོ་ཆེས་དྲི་བ་དྲིས་ལན་གྱི་སྒོ་ནས་སློབ་སྦྱོང་བྱེད་པའི་ལམ་སྲོལ་འདི་ནི། ཕ་རོལ་པོའི་ཤེས་རྟོགས་འཕེལ་རྒྱས་གཏོང་བའི་ཐབས་ལམ་ཡག་པོ་ཞིག་དང་། དྲིས་ལན་བྱེད་མཁན་རང་ཉིད་ལ་མཚོན་ན་ཡང་ཤེས་རབ་ཀྱི་སྦྱིན་པའི་ཉམས་ལེན་མཆོག་ཏུ་གྱུར་པ་ཞིག་ཡིན་པ་མ་ཟད། རང་ཉིད་ཀྱི་རྣམ་དཔྱོད་འཕེལ་རྒྱས་འགྲོ་བ་དང་། དྲིས་ལན་ལེགས་པོ་འདེབས་ཐུབ་པར་སྦྱོང་བརྡར་བྱེད་པའི་གོ་སྐབས་ཤིག་ཡིན། ཞེས་གསུངས་ཏེ། དོན་གཉེར་ཅན་ཚོར་དྲིས་ལན་གནང་རྒྱུ་ནི། ཁོང་གི་དཀའ་ངལ་གྱི་སྣང་བ་ཞིག་ཏུ་གཏན་ནས་ཚོར་གྱི་མེད་པ་རེད། འཕགས་པ་རིན་པོ་ཆེར་ཚོགས་ཀྱི་དབུས་སུ་གཏམ་བཤད་མཛད་པ་དང་། གཞན་གྱི་དྲི་བ་ཆེ་ཆུང་ཀུན་ལ་ཐུགས་སྣང་ཆེན་པོས་ལན་འདེབས་མཛད་པའི་གོམས་གཤིས་བཟང་པོ་ཞིག་ཡོད་པ་དེས། ཁོང་ཉིད་ཀྱི་སྐུ་ཚེའི་ནང་ཆོས་སྲིད་ཀྱི་མཛད་ཆེན་ཁག་བསྒྲུབ་པར་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་པ་བྱུང་ཡོད། དཔེར་ན། སོག་པོའི་རྒྱལ་པོ་སེ་ཆེན་ཁང་གིས་འཕགས་པ་རིན་པོ་ཆེར་དད་གུས་དང་ཡིད་ཆེས་ཞུ་བ་ཡང་། འཕགས་པ་རིན་པོ་ཆེའི་གནད་དུ་ཐེབས་པའི་དྲིས་ལན་ཁག་གིས་རྒྱལ་པོའི་ཡིད་འཕྲོག་པ་ལས་བྱུང་བ་ཞིག་ཡིན། དེ་སྔ་སོག་པོའི་རྒྱལ་པོ་མགོ་ལྡན་ཁང་གིས་ས་སྐྱ་པཎ་ཆེན་བླ་མར་བསྟེན་ནས་བཀའ་ཆོས་ཞུས་ཡོད་ཀྱང་། སོག་པོའི་རྒྱལ་པོ་མགོ་ལྡན་དང་ས་སྐྱ་པཎ་ཆེན་ཀུན་དགའ་རྒྱལ་མཚན་གཉིས་རིམ་བཞིན་དགོངས་པ་རྫོགས་པའི་རྗེས། སོག་པོའི་རྒྱལ་པོ་གསར་པར་སླེབས་པའི་སེ་ཆེན་ཁང་གི་བསམ་པར། འཕགས་པ་རིན་པོ་ཆེ་ད་དུང་དགུང་ན་ཤིན་ཏུ་གཞོན་པས་བཀའ་ཆོས་ཚད་ལྡན་ཞིག་གནང་ཐུབ་ཀྱི་ཡོད་དམ་སྙམ་པའི་དོགས་པ་བྱུང་སྟེ། ཐོག་མའི་སྐབས་འགྲོ་མགོན་འཕགས་པའི་དྲུང་ནས་བཀའ་ཆོས་ཞུ་འདོད་བྱེད་ཀྱི་མེད་པ་རེད། སོག་པོ་རྒྱལ་པོ་སེ་ཆེན་ཁང་གི་བསམ་པར། སོག་པོའི་རྒྱལ་འབངས་ལ་མཚོན་ན། འཕགས་པ་རིན་པོ་ཆེ་དེ་ཙམ་གལ་གནད་ཆེན་པོ་ཅན་ཞིག་ཡིན་པ་གཏན་ནས་ཚོར་གྱི་མེད་སྟབས། ཁོ་པས་འཕགས་པ་རིན་པོ་ཆེ་སོག་ཡུལ་དུ་མུ་མཐུད་བཞུགས་ཐབས་བྱེད་ཀྱི་མེད་པ་རེད། དེར་བརྟེན། ཐེངས་ཤིག་སེ་ཆེན་ཁང་གིས་བོད་དུ་སོག་པོའི་ཁྲལ་བསྡུ་བ་གཏོང་རྒྱུར་ཐག་གཅོད་བྱས་ནས་ཡོད་པའི་སྐབས། འཕགས་པ་རིན་པོ་ཆེས་བོད་དུ་སོག་པོའི་ཁྲལ་བསྡུ་བ་གཏོང་མི་རུང་བའི་ཞུ་བ་ཇི་ཙམ་ཞུས་ཀྱང་། དེ་ལ་སེ་ཆེན་ཁང་གིས་ཉན་འཇོག་གཏན་ནས་མི་བྱེད་པར། རང་གི་འདོད་པ་ལྟར་བོད་དུ་སོག་པོའི་ཁྲལ་བསྡུ་བ་གཏོང་རྒྱུར་འགྱུར་བ་གཏན་ནས་མ་བཏང་བ་རེད། སེ་ཆེན་ཁང་གི་བརྩི་འཇོག་མེད་པའི་བྱེད་སྟངས་དེ་འཕགས་པ་རིན་པོ་ཆེའི་ཐུགས་ལ་མ་བབས་པས། རྒྱལ་པོས་བོད་ཀྱི་ལས་དོན་ཐད་ངོས་ཀྱི་བསམ་ཚུལ་ལ་བརྩི་འཇོག་གཏན་ནས་བྱ་རྒྱུ་མིན་ན། ང་རང་ཡུལ་བོད་དང་ཁ་བྲལ་ནས་སོག་ཡུལ་ལ་འདུག་དགོས་པའི་རྒྱུ་མཚན་གང་ཡང་མེད། ཅེས་གསུངས་པར། རྒྱལ་པོ་སེ་ཆེན་ཁང་གིས་ཀྱང་། འཕགས་པ་རང་ཉིད་བོད་དུ་ཕྱིར་ཕེབས་རྒྱུའི་ཐུགས་འདུན་ཡོད་ཚེ། ངས་བཀག་འགོག་བྱ་རྒྱུ་མིན་པས་ཐུགས་མོས་ལྟར་མཛོད། ཅེས་འཕགས་པ་རིན་པོ་ཆེར་མ་རངས་པའི་རྣམ་འགྱུར་དང་བཅས་ལན་འདེབས་ཞུས། སྐབས་དེར་སེ་ཆེན་ཁང་གིས་གུས་ལུགས་མེད་པའི་ལན་འདེབས་ཞུས་ཏེ། རྣམ་འགྱུར་མཁྲེགས་པོ་བཟུང་ནས་བསྡད་པ་མ་གཏོགས། འཕགས་པ་རིན་པོ་ཆེ་སོག་ཡུལ་དུ་མུ་མཐུད་བཞུགས་རོགས་ཟེར་བ་ལྟ་བུའི་རྣམ་འགྱུར་ཙམ་ཡང་སྟོན་གྱི་མེད་སྟབས། འཕགས་པ་རིན་པོ་ཆེ་འཁོར་དང་བཅས་པ་དེ་མ་ཐག་ཕྱིར་བོད་དུ་ཕེབས་རྒྱུར་ཐག་གཅོད་མཛད་པ་རེད། འོན་ཀྱང་སེ་ཆེན་ཁང་གི་བཙུན་མོ་ཆ་བུ་འཕགས་པ་རིན་པོ་ཆེར་དད་པ་བརྟན་པོ་ཡོད་མཁན་ཞིག་ཡིན་པས། འཕགས་པ་རིན་པོ་ཆེ་སོག་ཡུལ་ནས་བོད་དུ་ཕེབས་རྒྱུར་མོ་ལ་ཕངས་སེམས་ཆེན་པོ་སྐྱེ་གི་ཡོད་སྟབས། མོས་རྒྱལ་པོ་སེ་ཆེན་ཁང་གིས་བོད་ལ་སོག་དམག་ཁྲལ་བསྡུ་བ་གཏོང་རྒྱུ་མཚམས་འཇོག་བྱ་དགོས་པ་དང་། འཕགས་པ་རིན་པོ་ཆེ་ཡང་རེ་ཞིག་བོད་དུ་མི་ཕེབས་པར་སོག་ཡུལ་དུ་བཞུགས་རྒྱུའི་རེ་སྐུལ་དང་བཅས། བླ་མ་དང་རྒྱལ་པོ་གཉིས་ཀྱི་བར་ལ་འདུམ་ཞུས་ཏེ། འཕགས་པ་རིན་པོ་ཆེ་མུ་མཐུད་སོག་ཡུལ་དུ་བཞུགས་རྒྱུའི་ཐབས་ཤེས་གནང་བ་རེད། སྐབས་ཤིག་ནས་རྒྱལ་པོ་སེ་ཆེན་ཁང་གིས་འཕགས་པ་རིན་པོ་ཆེའི་སྤྱོད་ལམ་ཞི་ཞིང་དུལ་བ་དང་། ཞི་འཇམ་གཤིས་བཟང་། སྐྱེས་བུ་གཞན་དག་དང་མ་འདྲ་བ་ཞིག་ཏུ་མཐོང་གི་ཡོད་ཀྱང་། འཕགས་པ་འདི་གཟིགས་རྒྱ་དང་མཁྱེན་ཡོན་གང་འདྲ་ཞིག་ཡིན་ནམ་སྙམ་པའི་དོགས་པ་མུ་མཐུད་གནས་ཡོད་སྟབས། རྒྱུན་དུ་འཕགས་པ་རིན་པོ་ཆེའི་གཟིགས་རྒྱ་དང་མཁྱེན་ཡོན་ལ་ཚོད་ལྟ་བྱ་བའི་དོན་དུ། ཆོས་སྲིད་ཀྱི་གནད་དོན་མང་པོའི་ཐོག་དྲི་བ་སྣ་ཚོགས་དྲི་བཞིན་ཡོད་པ་རེད། འཕགས་པ་རིན་པོ་ཆེས་ཀྱང་། རྒྱལ་པོ་སེ་ཆེན་ཁང་གིས་རང་ཉིད་ལ་དྲི་བ་སྣ་ཚོགས་དྲི་དགོས་པའི་དམིགས་ཡུལ་གསལ་པོར་མཁྱེན་གྱི་ཡོད་སྟབས། རྒྱལ་པོས་ཆོས་སྲིད་ཀྱི་དྲི་བ་གང་འདྲ་ཞིག་དྲིས་ཀྱང་། རྒྱལ་པོའི་ཐུགས་ཡིད་ཚིམ་ངེས་ཀྱི་བཀའ་ལན་གནང་ཐབས་ལ་འབད་བརྩོན་གནང་གི་ཡོད། ཉིན་ཞིག་སེ་ཆེན་ཁང་གིས། བོད་ཀྱི་ཡུལ་དུ་མི་ཆེ་བ་སུ་དང་སུ་བྱོན་ཡོད་དམ། ཞེས་དྲིས་པར། འཕགས་པ་རིན་པོ་ཆེ་སྤོབས་པའི་ཉམས་དང་བཅས། ངས་བོད་ཀྱི་ཡུལ་དུ་མི་ཆེ་བ་ཆོས་རྒྱལ་མེས་དབོན་རྣམ་གསུམ་བྱ་བ་བྱོན་ཡོད། ཅེས་ལན་འདེབས་གནང་བ་རེད། སེ་ཆེན་ཁང་གིས། འོ་ན། མེས་དབོན་རྣམ་གསུམ་བྱ་བ་ཁོང་རྣམས་ལ་ཆེ་བའི་ཡོན་ཏན་དང་རྒྱུ་མཚན་ཅི་ཞིག་ཡོད་དམ། ཟེར་བར། འཕགས་པ་རིན་པོ་ཆེས། ཆོས་རྒྱལ་སྲོང་བཙན་སྒམ་པོ་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་འཇམ་པའི་དབྱངས་ཀྱི་སྤྲུལ་པ། ཆོས་རྒྱལ་ཁྲི་རལ་པ་ཅན་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན། ཁོང་རྣམས་ཀྱི་སྐུ་དུས་སུ། བོད་ལ་སངས་རྒྱས་ཀྱི་བསྟན་པའི་སྲོལ་བཏོད་ཅིང་དར་སྤེལ་རྒྱ་ཆེར་མཛད་པ་རེད། ཅེས་ལན་འདེབས་མཛད། སེ་ཆེན་ཁང་གིས། དེ་རྣམས་ཆོས་ཕྱོགས་ཀྱི་བྱ་བ་ཡིན། རྒྱལ་པོ་ཁོང་ཚོར་སྲིད་ལ་མཁས་པའི་ཡོན་ཏན་ཅི་ཞིག་ཡོད། ཅེས་དྲིས་པ་ན། འཕགས་པ་རིན་པོ་ཆེས། སྲིད་ལུགས་ཀྱི་ཐད་ནས་རྒྱའི་ཐང་གི་སྲས་མོ་ཀོང་ཇོ་སྔ་ཕྱི་གཉིས་ཞི་དྲག་ཟུང་འབྲེལ་གྱི་བཙུན་མོར་བསུས་ཏེ། ཕྱི་འབྲེལ་སྔར་ལས་ཀྱང་རྒྱ་སྐྱེད་བཏང་བ་མ་ཟད། འཛམ་གླིང་སུམ་གཉིས་བོད་ཀྱི་མངའ་འོག་ཏུ་བཅུག་པ་སོགས། ཆོས་སྲིད་གཉིས་ཐད་ནས་མཛད་རྗེས་བསམ་གྱིས་མི་ཁྱབ་པ་ཡོད། ཅེས་སོགས་བོད་ཀྱི་བཙན་པོ་གོང་མ་རྣམས་ཀྱི་ལོ་རྒྱུས་ཞིབ་ཏུ་ངོ་སྤྲོད་མཛད། སྐབས་དེར། ད་དུང་སེ་ཆེན་ཁང་གིས་འཕགས་པ་རིན་པོ་ཆེར་དེ་ཙམ་ཡིད་ཆེས་བྱེད་ཀྱི་མེད་སྟབས། འཕགས་པའི་བཀའ་ལན་དེ་དག་དོན་དངོས་ཤིག་ཡིན་པ་ངོས་འཛིན་བྱེད་ཐུབ་ཀྱི་མེད་པ་མ་ཟད། སེ་ཆེན་ཁང་གི་ཁ་ཐུག་ཏུ་འཕགས་པ་རིན་པོ་ཆེར། ཁྱེད་ཀྱིས་གནས་སྟངས་དང་མི་མཐུན་པའི་རྫུན་བཤད་ཀྱི་འདུག་ཅེས་བཤད་བཞིན་ཉན་འདོད་མེད་པའི་རྣམ་འགྱུར་བསྟན་ཏེ་ཁས་ལེན་མ་ཞུས་པ་རེད། འཕགས་པ་རིན་པོ་ཆེ་ཞི་འཛུམ་གྱི་ཉམས་དང་བཅས། ང་བན་དེ་ཞིག་གིས་རྫུན་བཤད་དགོས་པའི་རྒྱུ་མཚན་གཏན་ནས་མེད། ངའི་སྐད་ཆ་དེ་དག་བདེན་པ་ཡིན་མིན་ཁྱེད་ཀྱིས་ཞིབ་འཇུག་གནང་རུང་བ་ཡིན། ཞེས་གསུངས་པ་ན། སེ་ཆེན་ཁང་གིས་འཕགས་པའི་སྐད་ཆ་དེ་དག་བདེན་པ་ཡིན་མིན་ཞིབ་འཇུག་བྱེད་ཆོག་སྙམ་སྟེ། ལོ་རྒྱུས་མཁས་པའི་བློན་པོ་འགའ་ཤས་ལ། རྒྱའི་སྔོན་གྱི་ལོ་རྒྱུས་ཡིག་ཚང་ཆེད་མངགས་ཀློག་ཏུ་བཅུག་པ་ན། འཕགས་པས་གསུངས་པ་ཇི་བཞིན་རྒྱའི་ཡིག་ཚང་དུ་འཁོད་ཡོད་པ་ར་འཕྲོད་བྱུང་བས། སེ་ཆེན་ཁང་བོད་ཀྱི་མེས་པོ་ཚོའི་ལོ་རྒྱུས་ལ་ངོ་མཚར་ཆེན་པོ་སྐྱེས་པ་རེད། ཡང་ཉིན་ཞིག་སེ་ཆེན་ཁང་གིས། བོད་ཀྱི་ཡུལ་དུ་ཕོ་རྒོད་པོ་སུ་དང་སུ་བྱུང་ཡོད་དམ། ཅེས་དྲིས་པར། འཕགས་པ་རིན་པོ་ཆེས། ངས་བོད་ཀྱི་ཡུལ་དུ་ཕོ་རྒོད་པོ་མི་ལ་རས་པ་ལྟ་བུ་བྱུང་ཡོད། མི་ལ་རས་པས་ཚེ་སྟོད་ལ་དགྲ་བཏུལ་ཏེ་འཁོན་ལན་བརྩད། བར་དུ་ཆོས་བསྒྲུབས་ཏེ་སྡིག་སྒྲིབ་སྦྱངས་པ་དང་། དགྲ་གཉེན་ཐམས་ཅད་གཅིག་ཏུ་གཟིགས་ཏེ་འགྲོ་བའི་དོན་མཛད། ཐ་མ། རང་གི་སྙིང་རུས་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་པ་བྱུང་ཡོད། འདི་ལས་ཕོ་རྒོད་པོ་སུ་ཡོད། ཅེས་པ་ན། སེ་ཆེན་ཁང་གིས་ཀྱང་། དེ་ལྟར་བདེན་པ་འདུག་ཅེས་མི་ལ་རས་པའི་སྐུ་ཚེའི་མཛད་པ་ལ་མོས་གུས་ཆེན་པོ་ཞུས། ཡང་ཉིན་ཞིག་རྒྱལ་པོ་སེ་ཆེན་ཁང་གིས། འོ་ན། བོད་ཀྱི་ཡུལ་དུ་མི་ཡོན་ཏན་ཆེ་བ་སུ་དང་སུ་བྱོན་ཡོད་དམ། ཅེས་དྲིས་པ་ན། འཕགས་པ་རིན་པོ་ཆེ་ཕྱག་གཉིས་ཐལ་མོ་སྦྱོར་བཞིན། བོད་དུ་ཡོན་ཏན་ཆེ་བ་བདག་གི་བླ་མ་ཆོས་རྗེ་ས་སྐྱ་པ་ལྟ་བུ་བྱོན་ཞེས་པ་ན། སེ་ཆེན་ཁང་གིས། བླ་མ་ཆོས་རྗེ་པའི་མཁྱེན་པ་ཇི་ཙམ་ཡིན། དེ་ལས་ཁྱེད་རང་གིས་ཇི་ཙམ་བསླབ་ཐུབ་ཡོད་དམ། ཅེས་དྲིས། འཕགས་པ་རིན་པོ་ཆེས། བདག་གི་བླ་མ་ཆོས་རྗེ་པའི་མཁྱེན་པ་དེ་རྒྱ་མཚོ་དང་འདྲ་ན། བདག་གིས་དེ་ལས་ཕུལ་གང་ཙམ་མ་གཏོགས་བསླབ་ཐུབ་མེད། ཅེས་པ་ལྟ་བུས་མཚོན། སེ་ཆེན་ཁང་གིས་བཀའ་དྲི་ཡོངས་རྫོགས་ལ་དྲིས་ལན་གནད་དུ་ཐེབས་པ་ཤ་སྟག་མཛད་པ་ན། སོག་པོའི་རྒྱལ་བློན་དང་བཙུན་མོ་བཅས་འཕགས་པ་རིན་པོ་ཆེའི་མཁྱེན་ཡོན་དང་གཟིགས་རྒྱ་ལ་ཡིད་མགུ་ཆེན་པོ་བྱུང་བ་རེད། སྐབས་དེར། བཙུན་མོ་ཆ་བུས་སེ་ཆེན་ཁང་ལ། འཕགས་པ་རིན་པོ་ཆེ་དགུང་ན་གཞོན་ཡང་རྣམ་དཔྱོད་དང་། གཟིགས་རྒྱ་གཞན་དང་མ་འདྲ་བ་ཞིག་དང་། ཆོས་པ་ཚད་ཐུབ་ཅིག་འདུག་པས། དེ་སྔ་ཁོང་བོད་དུ་མ་བཏང་བ་ཤིན་ཏུ་ལེགས་པོ་བྱུང་འདུག་ད་རྒྱལ་པོས་འཕགས་པའི་དྲུང་ནས་གསང་སྔགས་ཀྱི་དབང་ཞུས་ན་མི་ལེགས་སམ་ཟེར་བ་ན། རྒྱལ་པོས། སྔོན་ལ་ཁྱོད་ཀྱིས་གསང་སྔགས་ཀྱི་དབང་ཞུས། བཟང་པོ་འདུག་སྙམ་པ་བྱུང་ན་ངས་ཀྱང་ཞུ་ཟེར་བ་ལས་ད་དུང་ཡང་འཕགས་པའི་དྲུང་ནས་དབང་ཞུ་འདོད་བྱེད་ཀྱི་མེད་པ་རེད།